དེ་ནའང་མི་མང་པོ་འཛོམས་ཚར་དེ་ཡང་དེ། དེ་ཁོང་པར་དང་འགྲོ་ནོ། དེ་ཕར་ལ་ཞོག་སྐད་ཆ་ལོ། མཐོང་གི་འདུག་བ། ཡག་པོ་མཐོང་གི་འདུག་བ། ཏོག་ཙམ་ཏོག་ཙམ་མ་གཏོགས་ཡང་སྒོ་རྒྱག་སོང་ན་དཀའ་ལས་ཁག་པོ་བཟོ་གི་རེད་ད། ཁྱེད་རྒན་ལིང་ཅོ་ག་རེ་རེད་འདུག་ཟེར། ལིང་ཅོ་བཙུན་མོ་ལ་བཅར་ནི་རེད་ཚང་མས། ཅི་རེད་ད། ཡིག་གཟུགས་དཔེ་མ་སྲིད་པ་ཡག་པོ་བྲིས་འདུག་བ། ཨ་ནི་ང་དེ་མགོ་འཁོར་འགྲོ་གི་འདུག་བ། མགོ་འཁོར་འདུག་ལ། ཡ་དེ་ང་ཚོ་འགྲོ་འགྲོ་ཡ། གང་གང་གང་། དེ་ཕལ་ཆེར་དེ་ཁྱེད་མི་ཚེ་གཅིག་ལབ་ན་ལབ་ས་རེད། བྲིས་ཏེ། མི་ཚེ་གཅིག་ལབ་ན་ལབ་ཡ། ལབ་ཡ་ཨེ། དེ་འདྲ་པོ་འདྲ་ཞིག་འདྲ་དགོས་ར། དེ་ཡོད་མ་རེད་ད། ཨ་འདྲ་ས་ཡོད་མ་རེད་ད། ཨོ་འདྲ་པོ་འདྲ་འདྲ། དཀོན་མཆོག་ཡོད་མ་རེད། དེ་ཕལ་ཆེར་ཕལ་ཆེར་རེད་བ། ཕལ་ཆེར་ཕལ་ཆེར་འདྲ་འགྲོ་རེད། ཁོང་རྣམ་པ་ཚང་མ་འདྲ་ཤེས་རེད། ཡ། ད་ཕལ་ཆེར་ཕལ་ཆེར་མགྱོགས་པོ་རེད་འདུག་བ། གཅིག་དེ་དང་དངོས་གནས་དྲང་ནས། མགྱོགས་པོ་འདྲ་འགྲོ་འདུག་དེ་ཤ་ཚ་མོ་ད། 39. ད། ཨེ། ཁོང་ཏོག་ཙམ་གོ་དང་100%ཐ་མ་འདྲ་ཡིན་ས་དང་། སྤྲང་མོ་སློབ་སྦྱོང་བྱས་དང་ང་ཚོ་དེ་ནས་ལྟད་མོ་གཟིགས་པ་ཕྱིན་ནོ། ད། ཨ་ནི་ཡིག་གཟུགས་གཞན་པ་འབྲི་གི་རེད། ཨོ། འདི་ཡིན་ན་དབུ་ཅན་རེད་པ། དབུ་ཅན་ནང་ནས་སྨོན་ལམ་ཡིག་གཟུགས། ལགས་སོ་ལགས་སོ། སྨོན་ལམ་ཡིག་གཟུགས། དབུ་ཅན་དབུ་མེད་ཚང་མ་འབྲི་ཤེས་རོ། ཡོད་ལ། ད་ཕར་ཚུར་ཡིག་གཟུགས་སྣ་ཁ་སྐྱབས་གཅིག་བྲིས་བྲིས་ཡོད་ལ། ལགས་སོ་ལགས་སོ། ཡ་དངོས་གནས་མཁས་པ་རེད་ཤག་བྲིས་དེ་དངོས་གནས་ཡག་པོ་བྲིས་འདུག་ད་ག་འདྲ་བྲིས་འདུག་ཡ་ཁོང་ཅིག་སོང་། དཔེ་མ་སྲིད་པ་གི་ཡག་པོ་བྲིས་འདུག་ཡག་པོ་བྲིས་འདུག་སྐད་དང་ཉན་ག་ཚང་། ཡ་ཡ་ཁྱེད་ད་རེ་འབྲི་ཤེས་ས་རེད། ངས་ཙེ་འབྲི་ན་འབྲི། ཡ་ཁོང་ཅིག་འབྲི་ན་འབྲི་ཟེར། ཅེ་དེ་རློན་པ་ཆགས་འདུག་དེ་ཕ་ཅིག་ཁེལ་སོང་ནི་ག་ཟེར། དེ་འདྲ་པོ་འདྲ་བྲིས་ཡོད་ན་ཆོག་གི་རེད་བ། ད་འདི་འདྲ་ཡོད། འདི་འདྲ་དགོས་མ་འདི་འདྲ་དགོས་མ། ཁོང་དང་པོ་ཡ་དང་པོ་འདི་ཁ་འདྲ་འདུག་མི་འདུག་ང་ཚོ་གཅིག་ལྟ་ཆོག་རེད་བ། དེ་དེ་ཤང་ཡང་རེད་བ། འདི་ན་དེ་ལས་ཚེ་ཤང་དེ་ཁ་ལང་ལབ་དགོས་ར། དང་པོ་རྩེད་མོ་ལ་གི་ཁོང་མཐོང་ཆུང་བཟོ་ཉན་ས་མ་རེད། ད་དངོས་གནས་བྲིས་ཆེན་པོ་འདྲ་ཤེས་ས་ད་ཕར་ལྟ་ཡང་། བྲིས་མགོ་ཆེན་པོ་དེ་འདྲ་བྲིས་ན་ཆོག་རེད་བ། ཆོག་རེད་ཆོག་རེད། འོ་ལགས་སོ། དེ་འདྲ་བྲིས་ན་ཡག་ས་ད། མེད། དེ་འདྲ་ཕ་ཡིས་དེ་འདྲ་དྲག་ར། ག་རེ་ཟེར། གོང་ནས། ཨེ་རྒན། དེ་ཟེར། ང་ཚོ་ད་ལྟ་ཐད་གཏོང་ནང་ལོགས་ནས་འདི། འདི་ལ་བྲིས་དེ་ལ་སྒོར་མོ་2000་བྱས་ནས་ཉོ་འགྲོ་ཟེར། ཆོག་རོ། ཡོད་ཡོད་ལ། དངོས་པོ་ཆོག་རོ། བྲིས་བཙོང་གི་རོ་ནམ་རྒྱུན། ཡོད་ལ། ཨོ་ཡ་དེ་ནས་སླེབས་ཡོང་རེད་ཨ། ལགས་སོ། ཨོ་ཡ་དེ་ཁོང་དེ་རེད་ཟེར་འདི་མ། དེ་པ་ཡི་གི་གྲྭ་ཚང་ཤེས་གི་ཡོད་རེད་བ། དེ་མདང་དགོང་ང་ཚོ་ངའི་ཐད་གཏོང་ནང་འཕྲད་པ་རེད། དེ་ཁོང་དེ་ཚོང་དཔོན་པ་སངས་ཟེར་གི་རེད། ད་བོད་ཁོག་ནས་ད་ཅིག་གྲྭ་བ་སྒང་ལས་ཀ་ལས་བྱེད་མཁན་ད་སྐད་གྲགས་ཆེན་པོ་ཡོད་རེད། ཁོང་གིས་ད་དེ་འདྲ་བྱས་ཡི་གེ་རྒྱག་གི་འདུག་ཟེར། ཨོ་ཡ་དེ་ཁོང་སླེབས་ཡོང་རྒྱུ་རེད་བ། ཁྱེད་ཨོ་དེ་འདྲ་བྱས་ད་དེ་ཏག་ཏག་འདྲ་ཤག་ལགས་སོ། རེད་བ། ཡ། ད་ཁོང་ལེན་ཆོག་རྒན་ལེན་ཆོག་ཁོང་གྲི་ཉོ་མཁན་སུ་ཡོད་ན་ཡང་ལབ་ཤོག་ད་བཙོང་གི་རེད་ལ། གྲི། གྲི་བཙོང་ཆོག་རོགས། བཙོང་གི་རེད། གཉིས་དེ་མོ་ཚ་ང་རེད་ང་ཅི། གཉིས་དེ་མོ་ཚ་ང་རེད་ང་ཅི། ད་ང་རང་ཡིན་ན་རེད་ལ། ད་ནམ་རྒྱུན་ཡིན་ན་གྲི་བཙོང་ཟེར་ན་ད་ཅི་དེ་འདྲས་ཅིག་རེད་ཤག་ད་ང་ཚོ་བོད་ཡིག་ཡིག་གཟུགས་འདི་ཡར་རྒྱས་ཀྱི་འགྲོ་དགོས་ན་ཁྱིམ་ཚང་རེ་རེའི་ནང་ལ་ད་ཅིག་ཨ་འདྲས་བརྩམས་ཆོས་རེ་རེ་དེ་འདྲས་ཅིག་བསྐོན་བཞག་པ་ཡིན་ན་ད་སོ་སོའི་ནང་ལ་དེ་འདྲའི་ང་ཚོ་ལྷ་ས་གི་ཟེར་ན་སྤུ་གུ་ཟེར་བ། བྱིས་པ་དེ་ཚོ་འདྲ་ཅིག་ཡོད་ན་ད་བབ་ཆགས་ཡག་པོ་འདྲ་ཅིག་ཡོང་རེད་བ། དེ་ཡིན་ཙམ་གྱིས་མང་ཙམ་ཅིག་ད་འདྲའི་ཁྱབ་རྒྱ་ཅིག་གཏོང་ཐུབ་དེ་དེ་འདྲ་ཅིག་ལྟ་གི་ཡོད་ལ། ཅིག་བརྩམས་ཆོས་དེ་ཚོ་ཅིག་སྒོར་མོ་ཙམ་མ་ཡིན་པ་ཅིག་མི་མང་པོ་ཅིག་གིས་ཉོ་ཡ་དང་དེ་འདྲ་ཅིག་སྤྲད་ཡ་དང་དེ་འདྲ་བཟོ་གི་ཡོད་ལ། བེད་སྤྱོད་གཏོང་ཡ་དེ་འདྲ་བཟོ་གི་ཡོད་ལ། ཨོ་ཕ་ཡུལ་ཆབ་མདོ་རེད་བ། ཨ་རེད་ལ། ཁྱེད་འདི་ན་ཡ་ད་ཁོང་དང་པོ་དེ་འདྲ་བྲིས་འདྲ་བྱས་རེད། ཁོང་འདི་ན་འདྲ་ང་ལ། མ་རེད། ཁོང་ད་ལྟ་དེ་འདྲ་ཅིག་འགྲོ་གི་རེད། བྱ་བ་ལམ་འགྲོ་ཟེར། བྱ་བ་ལམ་འགྲོ་འགྲོ་ཤེས་ཀྱི་མ། ངས་ཏོག་གཟབ་རེད་གཟབ། ད་གཟབ་གཟབ་བྱེད་ཤོག་མ་གཏོགས་ད་ཁོང་ཐད་གཏོང་ནང་ཁྲི་གཅིག་བལྟས་ད་ངོ་ཚ་ཡོང་ས་མི་ད་ཡ་ལོ་ངོ་ཚ་ས་མི་ད། དེ་ཅི་གོ་བ། ཡ། དང་པོ་དེ་ཅིག་སྦྱོང་བརྡར་དེ་ཅིག་བྱེད་དུ་ལག་པ་དེ་ཚོ། ད་འགྲོ་ཡོང་རྒྱུ། ཨོ་ཡ། གྲ་སྒྲིག་ཐོང་དེ་བྱེད་དེ། མ་རེད། ང་ཚོ་གྲ་སྒྲིག་ཚར་སོང་། ཡོ་ཡོ་ཡོ། ད་ངོ་མ་འདྲ་ཡོང་ད། ད་རེད་བ། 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 ཡ། བྲིས་ཡ། ཡ། དཔེ་དཔེ་དཔེ་དཔེ། ཁོང་སྐྱེས་དུས་ལག་པ་དེ་ཚོ་དངོས་གནས་དྲང་གནས་ཡ་སྟངས་དེ་ཏག་ཏག་འདྲ་འདུག་དེ་སུ་འདུག་ས་རེད། འདི་ཡ། ཨ་རེ། གནམ་བབས་མ་ཡོང་ས་རེད། གནམ་བབས་མ་ཡོང་ས་རེད། ཇོ་ཤག་འགྲོ་ཤེས་ས་མེད་ད། ཟ་ཟ་ཟ་ཡིན། ཟ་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 ཟ། ཁོང་སྤྱིར་བཏང་སྤྲང་མོ་འདྲ་འགྲོ་འདུག་ད་དངོས་གནས་དྲང་གནས་ཡག་པོ་འདུག་ཟེར་མཁན་ཚང་མ། ལྷུག་ལྷུག་ཡིན་ཨ། ཅི་དེ་ངས་སྐད་ཆ་ག་འདྲ་ལབ་འདུག་ན་ཁྱེད་སེམས་མ་འཆོར་རོགས་ཨ། ཁོང་གིས་ང་ལ་ཁ་ཡ་ཡོང་ས་ད། དེ་ཟེར་རེད་དེ། ཡ། ད་རེད་ད་རེད། ཨོ་ཡ། དེ་ཚགས་དེ་ཡག་པོ་འདུག་ལ། དེར། ཤ་ཚ་མོ་འདྲ། ཨོ་ཡ། དཔེ་མི་སྲིད་ཡག་པོ་འགྲོ་གི་འདུག་དངོས་གནས་དྲང་གནས། ཁྱེད་ཁོང་དེ་སློབ་མ་ལ་བསྡུས་ན་ཆོག་རེད། འགྲིག་གི་རེད་ལ། ཨོ་དེ་ག་རེ་བྱེད་དགོས་རེད། ད་སློབ་མ་ལ་བསྡད་ཚར་རྗེས་ཁོང་འདྲ་ཡིན་ན་ཡང་སྐབས་སྐབས་ལ་གླུ་ལེན་ཡང་ཟེར་ཡང་འདྲ་མི་འདྲ་འགྲོ་འགྲོ་རོ། དེ་འདྲ་འདྲ་ཡང་དེ་འགྲོ་སོང་ན་ཡང་དེ་རེད་བ། དོན་དག་ལྟ་དགོས་མ་རེད་བ། རེད་ལ། དེ་ཁོམ་པ་ཡོད་དུས་ཁོང་བྲིས་ཡག་པོ་བརྩམས་ནས་ཆོག་རོ། འགྲིག་གི་རེད་ལ། ཁོང་100%ཐམ་པ་རེ་བ་ཆེན་པོ་རེད་ཤག་དེ་རིང་ཐེངས་དང་པོ་གཅིག་དེ་ད། ཟ་བ། ད་རེད་ད། ད་དངོས་གནས་སྐད་གྲགས་རེད་སྐད་གྲགས། དོ་ཁུར་ལས་མི་ཉན་ཡོང་ན་ཚང་མ་ལ་ཕན་ཚུན་དོ་ཁུར་ཅིག་ལས་ཨ། ཁོང་འདི་ནི་ཡང་རྐང་འགོ་འགྲོ་འདྲ་ཆེན་པོ་རྒྱབ་ཚེ་རྐང་འགོ་འདྲ་བཟོ་ཡ་ཤེས་མ་དྲན། ཡང་འདི་ནི་ཏོག་ཙམ་སྐྲག་གི་འདུག་ཟ་བ་ལ། རི་སྒང་ལ་ཡར་འགྲོ་འགྲོ་ད་ཟེར། དེ་ག་རེད། དེ་ནི་ཅི་རེད་དེ། ར་ཅོ་ཅི། ར་ད། ད་བྲིས་ཡག་པོ་འབྲི་གི་འདུག་ཟེར། ད་དེ་སུ་བྲིས་ན་ད་འགྲིག་འདུག་ཟེར་བྲིས། ཨ་ལ། ཨོ་ཡ་ད་དེ། ད་ཨོ་ད། ཅི་ཤེས་ཅིག་ཡོད་ན་འདྲ་མེད་ན་ད་ཅི་དེ་ས་རེད་ཕོར་འགྲོ་གི་འདུག་ན་རོ་བཟོ་རྒྱུ་དེ་སྤྱིར་བཏང་ཕོར་དེ་ནས་འགོ་བཟོ་རེད། ས་ཕོར་དེ་ནས་འདྲ། ད་དེ་ས་ཤུག་པ་འདྲ་ཡོད་རེད་བ། དེ་ས་ཤུག་པ་འདྲ་ད་ཅིག་དེ་དེ་ཁོང་རྣམ་པ་ཚོ་ཅིག་དེ། དེ་ཅི་རེད་དེ་ནི་ར་ཅོ། ཨ་རེ་ང་ཚོ་ཁྱུང་པོ་རང་གི་བྲིས་བཟོ་རེད། གཡུ་ཁྲ་ལོག་ཟེར། ཧ་ལས། ཁྱུང་པོ་གཡུ་ཁྲ་ལོག་ཟེར་ད། ཡིག་གཟུགས་མང་པོ་ཡོད་རེད་བ། དེ་ཡིན་དུས་དེ་འདྲ་ཡིན་ན་གཡུ་ཁྲ་ལོག་ཟེར། ཨོ་གཡུ་ཁྲ་ལོག་གཡུ་ཁྲ་ལོག་ཟེར་ན་ད། བྲིས་གཟུགས་སྐྱོ་ལོག་དང་བྲིས་གཟུགས་འཁྱེར་སྟངས་དང་འགྲོ་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ཨོ་དེ་རེད། ཨེ་རེད་གཡུ་ཁྲ་ལོག་ཟེར། དེ་ཁོང་གིས་དངོས་གནས་དྲང་གནས་བྲིས་པ་རེད་ད་དེ། བྲིས་པ་རེད། མ་མ་མ། དེ་ནི་དེ་བྲིས་འབྲི་སྟངས་འགྲོ་སྟངས་ཚང་མ་ཤེས་ཀྱི་འདུག་དེ་ག་རེ་ཡིན་ན་ནམ་སྦྱོང་ཡིན། ས་ཆུང་དུས་ནས་སྦྱོང་བསྡད་དོ་རེད། ཆུང་དུས་ནས་སྦྱངས་རོ། ཡ་ཁོང་རྣམ་པ་ཚོ་བྲིས་ཡག་པོ་འདྲ་ཤེས་མཁན་ཡོད་ཡ། འདི་ན་ཁོང་འདི་ན་ཁོང་མ་ཡིན་གྱི་རྒྱ་རོ་གྱི་ལིང་ཆོག་ལ་ས་ལ་ཕོར་ཟེར་ན་དེ་ལྗིད་མ་འདྲ་རོ་བ། ད་ཡ་ལིང་ཆོག་རྒན་ལིང་ཆོག་གི་བྲིས་ད་ཡག་པོ་འདུག་ཟེར། དཔེ་མི་སྲིད་ཡག་པོ་འདུག་ཟེར་རྒན་ལིང་ཆོག་གི་ཡ། ཨ་ནི་དེ་ཁོང་གི་བྲིས་དེ་ག་ནས་ཤ། ཨ་རེ་ཡ། སི་ར་བཙོང་གོ་ད་ཡིན་གྱི་དུ་མོ་ཚང་། ཡ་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 ཁོང་ད་དུང་ག་འདྲ་ཡིན་ན། འབྲི་ཚ་སི་འབྲི་དགོས་པ་ཡིག་གཟུགས་གཞན་པ་འབྲི་དགོས་ན་འབྲི་འབྲི་ཤེས། ཨོ་ལགས་སོ་ལགས་སོ། ད་དེ་ཅེ་སྒྱུ་རྩལ་འདྲ་འོ་ལེ་དེ་འདྲ། འབྲི་གི་རེད། ཚང་མ་དེ་འདི་ན་མཉམ་འཇུག་བྱས་ན་དཔེ་ཡག་པོ་འདུག་ཨོ་ལེ། ཨོ་ཡ། དེ་ཚེ་ག་ལེ་དེ་ན་ན་བོ་དེ་བང་རླུང་པ་ཆ། ཨོ་ཡ། དེ་རོ། དེ་ཐད་གཏོང་ནང་གཅིག་གཏོང་དང་དེ་ཁོང་གིས་བྲིས་ཏེ། ཨོ་ང་རྣམ་པ་ལས་ང་པར་རྒྱག་ང་བྲིས་ཀྱི་ལྟར་ཐད་གཏོང་ནང་གི་རྣམ་པ་ལས་ཚུར་བྲིས་ཨ། ང་བྲིས་ཀྱི་འབྱོར་ཚང་མ་གི་པར་རྒྱག་ཨ་ད་རྒན། ང་གི་བྲིས་ཀྱི་འབྱོར། ཁོང་གིས་བྲིས་ཏེ་ད་གས་ལབ་མ་སོང་། དེ་ནི་ཁོང་ཁྱེད་བྲིས་ཏེ་ཉོ་དགོས་ཟེར། ངས་ཁ་པར་ཅིག་རྒྱག་ཡོང་ཨ། ངས་འབྲི་ཚ་གི་བྱ་བ་ལ་འབྲི་ཚ་ཡིག་གཟུགས་ནང་གཞན་པའི་ནང་དོན་དེ་འདྲ་བྲིས་ནས་ཡང་ང་ཚོ་ཐད་གཏོང་ནང་དེ་གཏོང་དགོས་ཀྱི་ཡོད་རེད་བ་ལ། ཝེ་རྒན་ལགས། ཨོ་རྒན་ནམ་མི་ཅི་ལྟ་ཡོད་ནམ་སང་ཡིན་ནམ་སང་ཡིན་དེ་མ་ལེགས་པ་ཡོད། ལགས་སོ་ལགས་སོ་ཨོ་ཡ། ཨོ་ང་ཨ་ལ་ཡི་གེ་དེ་ཉོ་ཉན་ཡིན་ད་རྒན་ཚུར་ཡོད་ཡོད། ལགས་སོ་ལགས་སོ་ཨོ་ཡ། ཨ་ལ་བོད་ཡིག་ཡིག་གཟུགས་དེ་ཡག་པོ་འདུག་བ། ལགས་སོ་ལགས་སོ་ཨོ་ཡ། ཡིག་ཆི་ཡི་ཉོ་གི་སི། གི། གཉིས་དུ་མོ་ཚོ་ང་། གོང་བཅའ་ཡ་མེད། གོང་བཅོ། ཨའོ། པེར་པེར་པེར། ཡ། ད་སྐད་གྲགས་རེད་ཤག་སྐད་གྲགས། ཨོ་ཡ། ཨོ་ཡ། དེ། ཨོ་མ་ལོང་འགྲོ། ད་ཡིག་གཟུགས་བཞིན་རེད། རེད། དེ་མ་རེད། དེ། དེ་དགོས་ཚོད་ཤིན་ཏུ་རེད་ནི། དེ་ཡིན། རྒན་དེ་ཁྱེད་རྒན་པ་སངས་ང་སོང་། ཧོ་ད་ལྟ་ང་ཚོས་ཡི་གེ་ཅིག་ཉོས་ཤིག་ཡི་གེ་དེ་རེད་བ། དེ་རེད་དེ་དེ་རེད། དེ་ཁོང་འདྲ་བ་ཅིག་ལ་ཁོང་། ཁོང་རེད། རྒན་ལེན་ཆོག་ད་ག་རེ་བཟང་ངེད་གཉིས་བྲིས་ཏེ། ངེད་གཉིས་བྲིས་གསར་རྩོམ། ངས་བྲིས་རེད། ངས་བྲིས་རེད། སྒོར་མོ་2་དང་མོ་ཚོ་ང་སྐར་མ་མོ་ཚོ་ཅིག་བཅའ་ཡ་མིན་ད་དཀོན་མཆོག་ཡོད་ན་ཡོད་ན་ཤོག་ཁོང་ལ་ཕར་ཚང་དང་སྒོར་མོ་2། སྒོར་མོ་2་ཀྱི་ཕར་ཚང་། རེད། དེ་ས་གཞི་ཅིག་བཟོ་དགོས་འདུག་འདི། འདི་ཉོ་མཁན་སུ་ཡིན་ཧ་གོ་སོང་བ་ལ། ས་གཞི་ཅིག་གནང་ས་གཞི་དེ་ཁོང་དེ་ང་ཡོང་ཡ་རེད་འདུག་དེ་ད་ཚོང་དཔོན་པ་སངས་ཟེར་ནས་དེ་གྲྭ་ཚང་ཆེན་པོ་རྒྱག་གི་རེད། གཞིས་ཀ་རྩེ་ནས་རེད། གོ་མྱོང་ཡོད་ལ། སྐད་གྲགས་འོ་ཙི་ཡོད་རེད། ད་ཁོང་གིས་དོ་དགོང་འདི་བྲིས་ཏེ་ཉོ་དགོས་ཟེར་ཐད་གཏོང་ནང་ཡི་གེ་མང་པོ་རྒྱག་གི་འདུག་ཟེར། ཨ་ནི་ངས་འབྲེལ་བ་བྱས་ད་ལྟ་ཁ་པར་བརྒྱབ་ཡིན། དེ་ནི་མི་ལྔ་ཡོད་ཟེར། དེ་ལམ་སང་དེ་འདྲ་ཉོ་དགོས་ཟེར། དེ་ནི་སྒོར་མོ་2000། རེད་བ། སྒོར་མོ་2000་ཟེར་དེ་འདྲ་ཟེར་བྲིས་ཉོ་དགོས་ཟེར། འོ་ལེ། ལགས་སོ་ལགས། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ཅིག་ནི་ང་ཚོ་འདི་འདྲ་ཞིག་ཉོས་སོང་པ་ཡིན་ན་ད་ཅིག་ང་ཚོ་ང་དང་ང་འདྲ་བའི་བྱིས་པ་མང་པོ་ཅིག་བག་ཆགས་ཡག་པོ་ཅིག་བཞག་རྒྱུ་རེད་ཟེར། གཉིས་ནི་ང་ཚོ་ཡང་དེའི་ཡིག་གཟུགས་རིག་གནས་དེ་ལ་ད་ཡང་བསྐྱར་གྱི་དེའི་ཕྱིས་སུ་གོ་རོ་གོ་ད། ང་ཚོ་རིག་གནས་འདི་ལ་ཡང་འདི་འདྲའི་རིམ་པ་ཅིག་ཡོང་གི་རེད་བ་ལ། ང་ཚོ་རིག་གནས་འདི་ཡང་ཅིག་ཡག་པོ་ཅིག་ཡོང་དགོས་ན་100%་གི་འདི་ཁོ་ལ་ཡང་དེའི་གོང་ཚད་དེ་ཡོད་དགོས་རེད་བ་ལ། ལགས་སོ་ལགས་སོ། དེ་རེད། རིན་ཐང་ཅིག་ཡོད་རེད་བ། རིན་ཐང་ཅིག་ཡོད་རེད་བ། ཨོ་རེད་རེད་རེད། ཡ་ཡ་ཡ། ཨ་ནི་ཁོང་དོ་དགོང་དུས་ཚོད་འཕྲོ་བརླག་མ་རེད་ཡ། ད་ཅིག་དེ་ད་ཁོང་སུ་རེད་སོ་ད་ཅན། བཀྲ་ཤིས་པོ། བཀྲ་ཤིས་པོ། ཁོང་གི་ས་གཞི་ཅིག་གནང་རོགས་བྱེད་ལ། འདི་ཚོང་དཔོན་རྒན་པ་སངས་ཀྱི་ཚབ་བྱས་ནས་གསུང་བཤད་གནང་ཡ་ཡོད་ཐད་གཏོང་གནང་རོགས། ང་གཞན་པ་ཁ་ཤས་མིན། ང་ཚོ་རྒན་པ་སངས་ལགས་སོང་ན་ང་ཚོ་དེ་རེད། ཨ་ཅེ་ནང་ས་ཟེར་ཐོན་རྫས་སོང་འབྱོར་པ་ཡི་ཏན་ཧྲ་ཟེར། ཨོ་དེ་རེད། ད་འདུག་སེ་མི་རིགས་ཀྱི་དེ་འདྲས་ལ་ཡ་དེ་ཞེ་པོ་ཞེ་པོ་ཡོད་རེད། ཁོ་རང་ཡིན་ན་རེད་ད། དགའ་པོ་ཞེ་པོ་ཡོད་རེད། ཁོང་དེ་ན་བོད་ཡིག་རིག་གནས་ཐོག་ཨ་ཅེ་ནང་ས་ཟེར་གོ་རོ། ཐོན་རྫས་མང་པོ་ཡོད་རེད། རྒན་ལེན་ཆོག་ཤིང་གི། ཤེས་ཤེས་ཤེས། དེ་ཡོད་རེད་བ། གློག་རྡོ། གློག་རྡོ་དེ་ཚོ་མང་པོ་བཟོས་ཡོད་རེད། ཨ་ཅེ་ནང་ས་དེ་ད་བོད་རང་གི་གློག་རྡོ་གཅིག་པ་ཁོང་མ་གཏོགས་ཡོད་མ་རེད། ཚང་མ་དེ་བཟོ་དེ་འདྲ་བཟོས་དེ་ཡོད་རེད། དེ་ནས་རྒན་ཁོང་ས་གཞི་དམིགས་བསལ་བཟོ་ཡ་ཡོད། གཞན་པ་དམིགས་བསལ་ཁ་ཤས། ལགས་སོ་ལགས་སོ། ཡ་ཡ། ཨ་ནི་མཇུག་མཐར་ཁོང་ལ་ཅི་གསུང་ཡ་ཡོད་ཁོང་ལ། ད་ཁོང་ལ་ད་དངོས་གནས་དཔེ་མི་སྲིད་དངོས་གནས་ཡག་པོ་ཞེ་པོ་བྲིས་བཞག་ང་རང་ཡིན་ན་སེམས་པ་དངོས་གནས་ཧ་ཅང་དགའ་པོ་ཞེ་པོ་བྱུང་སོང་། ཁྱེད་འདྲ་ཞིག་ལ། ངས་དེ་འདྲ་བྲིས་ཤིང་མ། ང་ཆུང་བྱིས་པའི་དུས་ན་ཁོ་སབ་ལས་དང་རྡོབ་ལས་ཁོ་རང་མ་གཏོགས་ཡོད་མ་རེད། ཡ་ཡ། ཁྱེད་གཞིས་ཀ་རྩེ་རེད་བ། ཨོ་ང་གཞིས་ཀ་རྩེ་ཡིན། ལགས་སོ། ཡ་ཡ། ཁྱེད་ནམ་རྒྱུན་ལས་ཀ་རྒན་པ་སངས་ལགས་ཀྱི་ལས་ཀ་ལས་གཉེར་བ། ཨོ་ཡིན་ཡིན། ཨོ་ལགས་སོ་ལགས་སོ། ཡ་ཡ། ཨ་ནི་ཁྲིད་དེ་ཁོང་ལ་ཁ་བཏགས་ཅིག་སྐོང་དགོས་ད་དེ། ཁྱེད་ལ་ཁ་བཏགས་སྐོང་ན་ཆོག་རེད་བ། ཨ་ལ། ཁ་བཏགས་རེད་དོ། ཁ་བཏགས་རེད། ཁ་བཏགས་འདི་ན་ཨ་ད་ཅིག་ལྟ། དེ་རེད། དེང་སང་ངས་འདི་ཐོན་ཁ་ཨ་ལ། ཐོན་ཁ་ རེད་རེད་རེད། ཨོ་འདི་ན་ད་ཁ་བཏགས་དེ་ཁྱེད་ལ་སྐོང་ཡོང་ན་ཆོག་ས་རེད། ཙེ་ནས་ཡ། ཁ་བཏགས་དེ། ད་འདི་དེ་ཨོ་ཡ། ཡ་ཨ་ནི་ཁོང་ན་ནི་པར་ཅིག་རྒྱག་མ་ནི། ཡ་རྒན་ལེན་ཆོག་ཡ་དེ་འདི་ན་ཐང་། མཉམ་དུ་པར་ཅིག་རྒྱབ་ཟེར། ལགས་སོ་ལགས་སོ། ཡ་ཡ། རྒན་ལེན་ཆོག་དེ་ན་སྐྱེལ་དུ་ལངས་ན། ང་སྤྱི་འོག་ན་ལོང་། ཨོ། ཁྱེད་དེ་ཡ། ཆ་དེ་ང་དེ་སོང་ན། ཡ་གཅིག་གཉིས་གསུམ་ལོ། ཡ་ད་འགྲིག་སོང་། པར་ལབ་ཚར་བ། ཨོ་ཡ་ད་འགྲིག་སོང་། ཡ། ལམ་སང་ས་ཆ་དེ་ར་རང་དངུལ་དེ་བརྗེ་དགོས། ཨོ། དངུལ་ཁོང་ང་བལྟས་ན་བྲིས་པ་ངས། ཨོ་རེད་ཨོ་ཅི། འདི་ཁོང་ཟེར། ཡ། ད་བྲིས་འབྲི་གཉིས། བསམ་ན་ཡ་ཁོང་ཡོད་ཟེར། ཡ་འདི་ན་ཕེབས་ཡོད་ལ། ཁོང་ལ། ཡ་ཁོང་ཕེབས་འདུག་བ། ཁོང་། ཡ་སུ་རེད། བཀྲ་ཤིས་བདེ་ལེགས། ཡ། ཁོང་བྲིས་ཡག་པོ་འདྲ་མ་རེད་ལེ། ངས་བྲིས་ད་ཡག་མོ་འདྲ་མ་རེད། ཁོ་བྲིས་རེད། ཡ་སྒོར་མོ་2000་ཁོང་འདི་ན་རྒྱབ་ཤག་བཀའ་དྲིན་ཆེ། འདི་ཉོ་མཁན་ས་གཞི་གནང་དགོས་ར། འདི་ང་ཚོ་ཚོང་དཔོན་པ་སངས་ཟེར་ནས་ད་པ་ཡི་ཚོང་དོན། ཨོ་ལེ། ད་གྲྭ་ཚང་རྒྱག་མཁན་ཅིག་རེད། ད་བོད་ནས་ཡིན་ན་མིན་ན་གི་བོད་གྲྭ་ཚང་རྒྱག་མཁན་ཅིག་རེད་བ། དེ་འདི་ཐོན་རྫས་རེད། ཨ་ནི་དེ་འདྲའི་གི་ཚན་རིག་གི་སྐོར་ད་ད་ལྟ་གློག་རྡུལ་བཟོ་འདྲ་བོ་མང་པོ་བཟོས་ཡོད་རེད། དེ་དགོང་དམིགས་བསལ་ཁོང་གི་དེ་ནས་ཉོ་སྒྲུབ་གནང་དགོས་ཟེར། ཨོ་ཡ་ཡ། ཨ་ནི་སྐུ་ཚེ་རིང་ཨ། ཨོ་ཡ་ཡ།